ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ཁ་སང་ད་ལྟ་ཌོ་རོན་འདི་ཆུ་ནང་ལ་ཟགས་སོང་ཨ། དེ་ཌོ་རོན་འདི། རྣམ་པ་ཚོ་འོ་འདི་གི་བརྙན་ཐུང་འདི་ལྟ་མེད་པ་ཡིན་ན། ངས་ཁྱུག་ཅིག་སྟོན་དགོས་རེད་བ། རྣམ་པ་ཚོ་འོ་འདི་གཟིགས། ཨ་ནི་ཆུ་ནང་ཟགས་ཡ་ཨོ་ངན་པ་ཟགས་ཡོད་ད་འོ་འདི། འོ་འདི་རེད། ཨ་ནི་ད་དེ་རིང་ང་ཚོ་འདི་འདུག་བཞིན་ཁ་སང་གི་བརྙན་ཐུང་མཐའ་མ་དེ་ལ་ངས་ལབ་ཡིན། དེ་རིང་ང་ཚོ་ཌོ་རོན་འདི་འགྲོ་གི་འདུག་མི་འདུག་མང་ཆེ་གིས་ད་འགྲོ་གི་མ་རེད་འདྲ་བོ་ཅིག་ཧོབ་མེད་རྒྱུ་འདྲ་བོ་ཅིག་ལབ་སོང་བ། བཊ་ང་ཚོ་ཧོབ་བརླག་མེད། དེ་རིང་ཡར་རི་སྒང་ལ་ཁ་སང་ང་ཚོ་ད་ལྟ་བྷ་རི་གི་བེ་ཀ་རི་ལ་འོ་འདི་ལ་འགྲོ་ཡ་ཡིན། དེ་ནི་དགའ་རོགས་འགྲོ་དགོས་རེད། གོམ་པ་རྒྱན་དེས་འཕྲོད་བསྟེན་ཡང་ཆགས་འགྲོ་རོགས། ཨ་ནི་འོ་འདི་ལ་ཁྱུག་ཅིག་བསྡད། ཨ་ནི་ཌོ་རོན་འདི་ཤོཊ་ཁ་ཤས་ཅིག་ངས་ཀ་ད་སྔས་མ་ཡིན་ན་ངེད་ཀྱི་མེ་ནུ་ཨལ་བཏང་བསྡད་ཀྱི་ཡོད་རོགས། ཌོ་རོན་ཡར་འཕུར་མར་འཕུར་ཕར་འགྲོ་ཚུར་འགྲོ་མ་གཞི་ད་ད་ལྟའི་ཆ་ལ་ངས་ཨོ་ཊོ་གི་མོཌ་ཁ་ཤས་ཡོད་ས་དེ་ནང་རོ་ཀེཊ་མོཌ་ལབ་ཡ་དང་ཨ་ནི་ཌོ་ནི་དང་ཨ་ནི་བུ་མེ་རང་འདྲ་བོ་དང་ཨ་ནི་མོཌ་ཁ་ཤས་ཤིག་འདུག་འོ་འདི་ཁ་ཤས་ཅིག་ངས་ཊ་རའི་བྱེད་ཀྱི་བཏང་གི་རོ། རྣམ་པ་ཚོ་དེ་རིང་གི་བརྙན་ཐུང་འདི་འགོ་ནས་གཞུག་བར་དུ་གཟིགས་རོགས་བྱེད། དེ་རིང་དམིགས་བསལ་གྱི་ལམ་ཁ་འདྲ་བོ་དང་དེ་འདྲས་ཀྱི་སྟེང་མེད། ཁྱོད་ཚང་སྟོན་ཚར་རོ། ཁ་ཐུག་ཡར་སླེབས་རོ། ཨ་ནི་ཅིག་གི་ལམ་ཁ་དཀྱིལ་མ་དེ་བ་ལ་ཌོ་རོན་བཏང་ཐུབ་པ་ཡིན་ན་ཐབས་ཤེས་བྱེད་རོ། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ཚང་མ་ལོ་ལྷོད་ལྷོད་ཕྱིན་གཟིགས་རོགས་བྱེད། བཀྲ་ཤིས་བདེ་ལེགས། ཨོ་ཁེ། ད་ང་ཚོ་ད་ལྟ་ལམ་ཁ་ཕྱེད་ཀ་ལ་ཁ་སང་གི་ལམ་ཁ་ཕྱེད་ཀ་ལ་འདུག་ཕྱིན་སླེབས་སོང་། ཨ་ནི་དེ་རིང་ངས་ད་ཅི་ལབ་པ་ནང་བཞིན་གྱི་ལམ་ཁ་ག་ཅིག་ད་ལྟ་ཡུལ་དུ་ཞེ་དྲག་སྟོན་མེད་རོ། འདི་རྒྱུག་པ་འདི་མཐོང་གི་འདུག་འདི་རྒྱུག་པ་འདི་སྔས་མ་ད་ལྟ་རྣམ་པ་ཚོ་གི་དྲེའུ་རིགས་དང་འོ་མ་ཚོ་འགྲོ་དུས་ངས་རྒྱུག་པ་འདི་འཁྱེར་ཡོད་རེད། རྣམ་པ་ཚོ་བི་ཌིའོ་ལ་མཐོང་ཡོད་ཀྱི་རེད། འདི་ང་ཁ་སང་རེད་འདུག་ནང་ལ་རྙེད་སོང་། འདི་འཁྱེར་འགྲོ་འདོད་ཡོད། ནི་རི་སྒང་ལ་ད་ཨེ་འདྲ་འགྲོ་དུས་སྐབས་སུ་ཡང་འདི་བེད་སྤྱོད་འདུག་ཨ་ནི་ཁ་རེ་ད་ལྟ་ངས་མར་ཕུད་ཡིན་རོ། འདི་རླུང་བུ་གཙང་མ་བྱས་ཞེ་དྲག་གནད་འགག་ཡོད་མ་རོ། ལགས་སོ། ཁོང་ཚོ་ཚང་མ་ནི་མོ་ཊ་ནང་ལ་འགྲོ་སོང་། ང་ཡང་ཏིས་འོ་བྱེད་དགོས་བསམ་སོང་། གཟུགས་པོ་འདི་ལ་ཅིག་འདི་རག་འགྲོ་རོ། སྦྱོང་བརྡར་རེད། ངའི་སྒང་ལ་ཐིག་ཚོ་ང་གཉིས་གཅིག་པོ་འོག་བྱེད་དེ་ཡོད་ད། ཨ་ནི་འདི་ནི་ཡར་སླེབས་རོ། ཨ་ནི་ངེད་ཀྱི་ཁ་སང་རྣམ་པ་ཚོ་གིས་མང་པོ་ཞེ་པོ་བྲིས་ཤག་ད་ཌོ་རོན་འགྲོ་གི་མ་རེད། ཌོ་རོན་ནང་ཆུ་འཛུལ་ས་རེད། གཅིག་རེད་གཉིས་རེད། ད་འདི་གི་ལན་འདི་ཁྱོད་རང་ཚོ་ཧ་གོ་སྙིང་བྲོ་གི་འདུག་ན་བི་ཌིའོ་ལཱསི་བར་དུ་ལྟ་རོགས་བྱེད་རོགས། ལྟ་བ་རོགས། འགྲོ་གི་མི་འདུག་རོགས་དེ་ཚོ། རེད། ཌོ་རོན་འགྲོ་འགྲོ། ཁ་ཚ་ཌོ་རོན་རེ་སི་ཀིའུ་བྱེད་ང་ར་འགྲོ། རྒན་ཤ་ཡ་ཨ་ནི། རྒན་ཤ། ཁྱོད་འགྲོ་མ་རེད། ཁྱོད་འགྲོ་མ་རེད། ང་འགྲོ་མ་རེད། ང་ཡི་འགྲོ་རེད་བསམ་གི་འདུག་ངས་འགྲོ་རེད་ལ། འགྲོ་རེད། གཅིག་པར་འདུག་ཨ་ནི། ང་ཡོད་རོགས་ངས། འགྲོ་རེད་བསམ་གི་འདུག་རོགས། ཁ་ཅིག་ལབ་ན་ཁ་སང་ད་ལྟ་ལཱསི་ལ་ཆུ་ནང་འཛུལ་དུས་སྐབས་སུ་ཁོ་གིས་ད་ལྟ་མར་བཏོན་སོང་། བཏོན་དུས་སྐབས་སུ་དངོས་གནས་མ་འགྲོ་བ་ཅིག་ནི་ཀེམ་ར་ཚང་མ་ཤི་འགྲོ་རོགས། དེ་དུས་སྐབས་སུ་ཡང་ཀེམ་ར་འགྲོ་འདུག་ང་ཚོ་ཀི་ལིབ་ནང་ལ་མཐོང་སོང་། ད་ཡག་ད་ཡག་ད། འཕུར་ཐུབ་གི་མེད་ཧ་གོ་མ་སོང་རོགས། ལྟ་བ་རོགས། ད་རིང་འཕུར་གི་འདུག་མི་འདུག་ད། འཕུར་མ་ཐུབ་ན་མ་འགྲོ་གཅིག་པ་རོགས་ཡ་ཧ་ལ། ད་ལྟ་ཡ་རོགས་དེ་ནི། མ་རྩ་ནས་ད་ངས་ད་ཌོ་རོན་འགྲོ་གི་རེད་བསམ་གི་འདུག་ར། ཁ་ཅིག་ལབ་ན། ཁ་སང་ཉི་མ་གཉིས་གསུམ་རིང་ག་རྒྱལ་མཚན་གྱིས་ད་དགོན་པ་ཁག་ཏུ་བ་ལ་གསོལ་ཁ་འདྲ་བརྒྱབ་འདི་བྱས་སོང་། ཌོ་རོན་འགྲོ་བ་ཤོག་ལ་ཌོ་རོན་ལ་གསོལ་ཁ་འདྲ་བརྒྱབ་ས། ད་བླ་མ་དཀོན་མཆོག་ཌོ་རོན་འགྲོ་གི་རེད་བསམ་གི་འདུག་ད་གོ། འགྲོ་རེད་ད། ཡ་ཡ་ཨ་ནི་ཚང་མ་གཟིགས་རོགས་བྱེད་མུ་མཐུད་ནས་རོ། ཨོ་ཁེ་ད། དེ་ནི་མར་ཌོ་རོན་གཅིག་ཊ་རའི་བྱས་ཡིན་རོ། ཌོ་རོན་ནི་ཤོཊ་བྱེད་ལེན་ཨོ་ཊོ་ཕོ་ཀས་ག་ཅིག་ཨ་ནི་ང་ད་འདུག་ཐིག་ཆོག་ཡོད། ཐིག་ཆོག་ཌོ་རོན་ཟིན་ངེས་རེད། པའི་ལོཊ། པའི་ལོཊ་པའི་ལོཊ་ཀོ་པའི་ལོཊ། ཀོ་པའི་ལོཊ་རེད་ད། ཀོ་པའི་ལོཊ་ཀོ་པའི་ལོཊ་རེད། ད་ལྟ་བ་རོ་ཚང་མ་གིས་སྨོན་ལམ་རྒྱག་ཤག་ཡང་ག་རེ་བྱེད་ཤག་ད་ཚང་མ་གིས་ཅིག་སྨོན་ལམ་རྒྱག་རྒྱུ་ཅིག་རོ་འདི་འགྲུབ་འདུག་འགྲུབ་མི་འདུག་ཌོ་རོན་མ་འགྲོ་ན་ཧན་ན་འདེར་ད། འགྲོ་ན་ཝའོ་ལབ་ཡ་ཅོ། འོ་འདི་བྱེད་ཡ་རེད་ད། ད་ལྟ་སེམས་ནང་ལ་དངངས་སྐྲག་དཔེ་འདུག་ད་ཌོ་རོན་འགྲོ་གི་ཡོད་མེད་ཧ་གོ་མ་རེད་ད། ད་ལྟ་བ་རང་ཡིན་ནས་དཀོན་མཆོག་གཟིགས་ཀྱི་རེད་ད། ཌོ་རོན་མ་འགྲོ་ན་ད་ཡོད་ཕངས་ས་རེད་མ་རེད། རེད། ཕངས་དང་ཕངས་ཨ་མ། ཨོ་ཁེ། ནའོ། ད་ཁྲིད་དེ། ཨོ་བ། སྨོན་ལམ་ཞིག་རྒྱག་ཅིག་ད་གོལ་ཏུ་ར་སྨོན་ལམ་ཞིག་རྒྱག་ད། ཨོ། Good sign. སྨོན་ལམ་རྒྱག་པ་ར་འགྲོ་ཤོག་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཡ་ད་ཀི་འདི་ཟིན་མ། སྐྱིད། ད་ང་ཚོ་ད་ལྟ་ཌོ་རོན་འགྲོ་ཟེར་རོ། ཡ་ཨི་ག་ས་ད། རྣམ་པ་ཚོ་ཚང་མ་ལ་སྨོན་ལམ་རྒྱག་མཁན་ཚང་མ་ལ་ཐུགས་རྗེ་ཆེ། སྨོན་ལམ་མ་རྒྱག་མཁན་ཌིས་ལའིཀ་སྤྲད་མཁན་ཚོ་དེ། སེམས་པ་ཌོ་རོན་འགྲོ་ཟེར་ལ། ཨ་ནི། འདུག་ཕྱིན་འགྲོ་འདོད་རོ། གཙོ་བོ་དེ། ཌོ་རོན་འགྲོ་ས་ཡི་ཡ་ཡི་ག་ཟིག་གི། ང་ད་ཡོད་ཞེས་སོ། གོང་ཆེན་པོ་རོ་ཅ་ལག་དེ་གོང་ཆེན་པོ་ཆེ། ཨ་ནི། ཡ་སྒོ་ནས་ཉོ་ཐུབ་ཡིན་རེད། འདི་མེད་རོ། རྣམ་པ་ཚོ་གི་སྨོན་ལམ་རྒྱབ་སྐྱོར་དང་ཅིག་གསོལ་བ་བཏབ་རྒྱུ་ཚང་མ་ཏག་ཏག་འགྲུབ་སོང་བསམ་གྱི་འདུག་རོ། ཐུགས་རྗེ་ཆེ་ལེ། ཨ་ནི་མུ་མཐུད་ནས་ད་ག་རང་རྒྱབ་སྐྱོར་བྱེད་རོ། དེ་ཡ་གང་ལི་རོ། ཌོ་རོན་ཤོཊ་དེ་ལས་སྙིང་རྗེ་ཁ་ཤས་ཤིག་སྟོན་གོ་རོ། རྣམ་པ་ཚང་མ་གཟིགས་གཟིགས་བྱེད་རོགས་བྱེད། ཨོ་ཁེ། ད་ང་ཚོ་ད་ལྟ་དེ་བྱས་ན། ད་ང་ཚོ་ཁ་སང་གི་ད་ལྟ་ས་ཆ་དེ་ལ་རང་ཅག་སླེབས་སོང་། དེ། जो बीज हमारे पास है ना, वो ཁོ་འདུག་ཨ་ནི། अच्छा रेट। ཨ་ལེ། ཨ་ལེ་ཡི་ཁོ་མི་འདུག་ལེ་སོང་། मैंने सोचा आप नहीं है बोल रहा था, ये, मैंने इसे सुना था, कोई भी नहीं है। हम तो वो टेंट देखने के लिए आया था, मैंने बोला वो टेंट वाला नहीं है, पूरा ताला लगा हुआ है। एक तो है, कृष्ण तो होगा वहाँ, वो काम वाला है ना उनका, वहाँ तो अभी कोई नहीं बैठा। कोई नहीं बैठा। ये यहाँ क्या क्या लगाया? यहाँ लगाया वो मूली लगाना ना। मूली? मूली, वो साइड। अच्छा, अच्छा। जो बीज ना, वो बीच में लगा है, वो क्यारी बनाना, फिर मूली का बीज डालना। यहाँ पे एक दाल होता है, वो अच्छा। उसको कोदरा बोलते हैं। एक्सपेरिमेंट है, पता नहीं होगा, नहीं होगा। ད་ང་ཚོ་དེ་ཁོ་མཉམ་དུ་འདུག་སླེབས་སོང་རོ། हमारा पहले वाला वीडियो है ना, हाँ। डाला है ना, सब ने बोला, "बहुत अच्छा लगा आपसे मिलके।" सही। कमेंट, अच्छा। कमेंट देखा आपने? ना, बोला, हाँ, आपका जो बात करने का तरीका है ना, हाँ। बहुत अच्छा है, बहुत ज्यादा का मन लगा। हाँ, मेरे फ्रेंड तो मुझे बहुत मजाक उड़ा रहा था। अच्छा। बोल रहा है, "ऐसे क्या बात कर रहा है?" ཨོ་ཁེ། ད་ལྟ་ང་ཚོ་འདུག་བྱས་ནས་ཡར་སླེབས་ཡིན་པ། སླེབས་བྱས་ནས་ད་ང་ཚོ་སང་ཉིན་གནངས་ཉིན་དེ་བ་ལ་ཡང་འཆར་གཞི་འདྲ་བོ་ཅིག་ཡོད། ཨ་ནི་འཆར་གཞི་འདི་ག་རེ་ལབ་ན་སྟོན་དགོས་རེད་བ། ང་ཚོ་ད་ལྟ་མཚན་གཅིག་བསྡད་ཡ་འདྲ་བོ་ཅིག་འཆར་གཞི་འདྲ་བོ་ཅིག་རེད། ཨ་ནི་འོ་འདི་ས་ཆ་འདི་ག་བ་རེད་ལབ་ན། དེ་ས་ཆ་དེ་ལ་དེ་སྤང་སྐྱིད་མདོག་ག་འདྲ་འདི་སྤང་ཡོད་སྐྱིད་མདོག་འདུག་གི། ཨོ། འདི་དོ་འདི་བ་ལ་ཅིག་འདུག་ལས་གསུམ་འདི་ཅིག་འདི་ཅིག་འདི་ན་འདི་དེ་དོ། དེ་ན་དེ་འདི་དོ། དེ་ཉི་མ་ག་ཌའི་རེག་ཤན་ལ་པ་དེ་རུ་སོང་། མ་དེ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 ། དེ་ད། ང་ཚོ། སི་ལོ་མོ་ཤན་ལས་སི་ལོ་མོ་ཤན། ཕོན་ནམ་བར་ལེན་ཚེ། དེ་ཡོད་མ་ཀེ། ཆོ་མེད་ཆོ་ཀ་རི་ལ་ཧེར་ཀེ་ཅིན། པ་རའི་ཝེཊ་ར། དེ། ད་དེ་ཧུར་དེ་འདྲས་ང་ཚོ་རྗེས་ནས་པི་ལ་ནིང་ཡོད་ད། དེ་ལ་ད་ལྟ་འདུག་སེ་དེ་ཡིན། འདུག་སེ་དེ་ར་ད་དེ་ནས་ཌོ་རོན་ཚ་བོ་ཞིག་བཏང་དགོས་ར་རྣམ་པ་ཚོ་ཚང་མ་ལ། སྐྱིད་པོ་ཅིག་བཏང་དགོས་ར་ཌོ་རོན་འདི་ནི་མ། སྟབས་ཡག་ཅིག་ཌོ་རོན་འགྲོ་འདུག་གི་ང་ཚོ་ཝན་བཏང་ཡིན་ད། ཧོ་སེ། འགྲོ་སྐྱེ་ཌོ་རོན། ཨེ་ཚ་བོ་འགྲོ་སེ། ཨོ་ཁེ། ད་ང་ཚོ་ད་ལྟ་དེ་ལ་ འདི་ལ་ཏིས་བསྡད་ཡིན་པ་སྐྱིད་པོ་བྱུང་སོང་། ད་འདི་གི་རྗེས་ལ་ཨ་ནི་ང་ཚོ་མར་ད་ལྟ་ལོག་འགྲོ་ཡིན་རོ། ཨ་ནི་འདི་གི་རྗེས་ཀྱི་སང་ཉིན་གྱི་བི་ལོག་ང་ཚོ་ད་ལྟ་འཆར་གཞི་སྒྲིག་ཡིན་པ། ང་ཚོ་རོགས་པ་མི་16་ཙམ་འདུག་ད་ལྟ་Cloud19་ལབ་ས་ཆ་ཅིག་ཡོད་རེད། ཕར་ལ་འུ་དུ་ཕར་ལ་བསྡད་ཕྱིན་པ། རྣམ་པ་ཚོ་བརྙན་ཐུང་མུ་མཐུད་ནས་གཟིགས་རོགས་བྱེད། དེ་རིང་དངོས་གནས་ང་སེམས་པ་སྐྱིད་པོ་ཞེ་པོ་འདུག་ག་ཅི་ལབ་པ་ཡིན་ན་ཌྲོན་འདི་ཏག་ཏག་འགྲོ་གི་འདུག་ཨ་ནི་སང་ཉིན་བསྐྱར་དུ་ངས་ཨ་ནི་ཌྲོན་འདི་ཞིག་ཤོཊ་ད་དུང་ཡག་ག་ཡོད་པ་ཡིན་ན་སྟོན་ཐུབ་ཡག་གི་ཐབས་ཤེས་བྱེད་ཡིན་རོགས། རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་བྱེད། རྒྱབ་སྐྱོར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ད་རིང་གི་བརྙན་ཐུང་འདི་ངས་བླུགས་ཡིན་རོགས། ཨ་ནི་ཚང་མ་གིས་དཔེ་དགའ་བོ་བྱེད་ཤག་ཨ་ནི་མུ་མཐུད་ནས་ད་ག་རང་དགའ་བོ་བྱེད་རོགས་བྱེད་ལབ་ཡིན་རོགས། ཨ་ནི་མཉམ་དུ་ཨ་ནི་པོ་ཌི་ཁ་སི་གསར་པ་ཅིག་ངས་བླུགས་ཡ་ཡིན། རྣམ་པ་ཚོ་འོ་འདི་ཡི་གཟིགས་རོགས་བྱེད་རོགས། ལགས་སོ། ཨ་ནི་དེ་ང་ཚོ་འདུག་སེ་ད་འདི་ཉི་མ་མར་ནུབ་འགྲོ་འདུག་ཉི་མ་འདུག་ནུབ་ཀྱི་རེད། ང་ཚོ་ད་ལྟ་ང་ཚོ་བསྡད་ས་འདི་ནོར་ཐན་ཀེ་ཧྥེ་ལ་རེད། འདི་ཆ་ཚང་བསྡད་ས་དང་ཆ་ཚང་ཡོད་རེད། སྐྱིད་པོ་ག་འདྲ་འདུག་ད་ང་ཚོ་གི་བིར་ས་ཆ་འདི་ར། ཨ་ནི་ད་ཉི་མ་འདུག་ཕྱིན་མར་ནུབ་འགྲོ་འདུག་ར། པར་དཔེ་སྙིང་རྗེ་མོ་ཐེབས་ས་རེད། ངས་དེ་ལ་ཊའིམ་ལེབ་སི་སྙིང་རྗེ་མོ་ཅིག་བཞག་དགོས་བསམ་སོང་། འདུག་ཕྱིན་དེ་རིང་གི་བརྙན་ཐུང་འདི་འདུག་ཕྱིན་མཚམས་བཞག་ཡིན་ར། ད་ང་ཚོ་འདི་ལྷོད་ལྷོད་ཕྱིན་བསྡད་ཡོད།